ལས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མ་འོངས་ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་རྡོ་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐུགས་གསུམ་གསལ། སྐུ་ཡི་འོད་ཟེར་ཡུལ་ཕྱོགས་དྲེགས་པའི་བདུད། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པ་རལ་གྲི་ཕྱག་རྒྱ་མཛད། གཡོན་པ་རྒོད་པའི་ཕྱག་རྒྱ་མཛད། ཞལ་རས་བཞིན་བཟང་གྱེན་ལས་གསལ། རྒྱལ་བའི་ཐུགས་རྗེ་དྲུངས་ནས་ཕྱུང་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཟབ་པའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་བག་ཆགས། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི། དམ་ཆོས་རིན་ཆེན་སེམས་དཔའི་ཚེ། སྐུ་ས་འོད་ཟེར་དང་། ཕྱག་གཡས་ཏེ་ནེ་ལེགས་པ་ན། གཡོན་པ་བུ་བའི་བུ་དེ་རྣམས། སུ་མོ་ཆུམ་ནུ་ཐུགས་སུ་ཆུད། ཡང་ལུས་ཤིང་གི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། གྲུབ་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་བག་ཆགས་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་རྣམ་དཔྱོད་ཉམས་རེ་དགའ། རྒྱ་གར་བལ་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། དྲི་བསུང་འབུམ་ལྔ་ལྡན་པ་རི། མེ་ཏོག་པདྨ་ཆུ་མིག་བྱང་ཆུབ་ཏི་སེ་བརྗོད། དུས་ལྡན་དེ་ཡི་གནས་མཆོག་ཏུ། སྐྱེས་མཆོག་སོ་སོ་ཆོས་སྐུ་སོགས། ཕྱག་རྡོ་རྗེ་སེ་གོལ་རྣམས། མཁའ་འགྲོ་དམ་བཅའ་དམ་ལ་བཏགས། ཡི་དམ་ཞི་བའི་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཟབ་པའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། གྲུབ་པའི་ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་བག་ཆགས་དབྱིངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་བཙུགས་པའི་ཚེ། ཡུན་རིང་ནང་ན་གྲུབ་པར་གསལ། ཡུལ་ཕྱོགས་རྣམས་གང་དུ་སོང་བ། དུར་སྒྲོལ་ཆེན་ས་ན་ནགས་སུ་བ་མེད་པ། སེང་གེ་མུ་སྟེགས་ས་གང་ཞིག་ཡང་ས་ནག་པོ་དུར་དུ་ལ། བྲན་གྱི་དོན་མེད་བདུད་ཀྱི་གཤེད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཟབ་པའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། གྲུབ་པའི་ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྲིན་པོའི་ཁ་གནོན་མཛད་པའི་ཚེ། ཁྱོ་ཤུག་ཁྲོས་པའི་ཆ་ལུགས་ཅན། གཡས་བརྐྱང་ཟུང་དང་ཁ་དོག་ལས། ཚེམས་གཅིག་དབུ་སྐྲ་སེར་ལ། དགུང་ལོ་16ལོན་པའི་ཚུལ། རིན་ཆེན་རྒྱན་སོགས་སྣ་ཚོགས་གསོལ། ཕྱག་གཡས་འཁར་བའི་ཕུར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། གཡོན་པས་གསལ་ལྡན་མུ་སྟེགས་བུ་ལ་སྲུང་སྐྱོབ་མཛད། དགུ་ལ་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད། སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། གྲུབ་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་བག་ཆགས་དབྱིངས་སུ་སོལ། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཁྲོ་བོའི་ཡུལ་དུ་དགོངས་པའི་རྗེས། མི་ཀུན་ཤོག་གི་ས་གཞི་ལ། ཟླ་གང་གང་གི་སུ་ནང་དུ། པདྨའི་གདན་ན་སི་སི་གྲགས། པདྨའི་ནང་ནས་དགོངས་པ་རྫོགས། མཚན་ཡང་པདྨ་འབྱུང་གནས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་འདྲའི་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཟབ་པའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། གྲུབ་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་བག་ཆགས་དབྱིངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུ་སྟོན་པ། བཙན་རྒོད་ལྷ་ཡི་ཕྲིན་ལས་ཀྱི་ཡི་དམ་ན་དང་ཡུལ་ནི་ཚ་བའི་ས་ཕྱོགས་དུ། ལྷ་ཡི་གིང་དྲེགས་པ་ཅན་21དམ་ལ་བཏགས། མང་ཉུང་གི་དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཟབ་པའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ། ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་བག་ཆགས་དབྱིངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12དམ་ལ་བཏགས། བོད་ཡུལ་ཁ་ནས་ལ་ཐོག་ཏུ། གངས་དཀར་ཤེས་མེད་དམ་ཆོས་རྣམ་རིག་སྙིང་དུ་ནི། ཐང་ལ་ཡོ་བྱད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་སྲོག་གི་སྙིང་པོ་བོར། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་འགྲོ་དོན་མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཟབ་པའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་བག་ཆགས་དབྱིངས་སུ་སོལ། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་མཐོན་པོས་བཙུགས་པའི་ཚེ། བསམ་ཡང་མི་བྱེད་ལྷུན་གྱིས་གྲུབ། རྒྱལ་བའི་དགོངས་པ་མཐར་ཕྱིན་བྱ། སྐྱེས་མཆོག་གསུམ་ནི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་ཞེས། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཟབ་པའི་རྟགས་སུ་ལམ་སྣ་དྲོངས། དགོངས་པའི་རྟགས་ལ་དངོས་གྲུབ་སྩོལ། གྲུབ་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བག་ཆགས་ཕྱི་རུ་སོལ། ནང་གི་བག་ཆགས་ནང་དུ་སོལ། གསང་བའི་བག་ཆགས་དབྱིངས་སུ་སོལ། ཨོཾ་ཨ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་མཆིམས་ཕུར་སྒྲུབ་པར་མཛད། གིང་ལྔ་ཚོགས་ཀྱི་དངོས་གྲུབ་གནང་། ལྗགས་ལུང་ལམ། ལ་བཀོད། དུས་སུ་བོད་ཀྱི་དམ་མ་ནུ་ཀུན་ནུ་དྲི་མེད། སྐལ་ལྡན་སངས་རྒྱས་ས་ལ་བཀོད་དེ་ན་འོད་ཁྱབ་ཡུལ་དུ་འབྱོར། དོན་ལྡན་སེམས་དཔའི་ཁང་ལོ་ཟ་མི་ལ་ལོ་གྱུར་ཡ་མཚན་ཅན་གྱུར་པ་མ་བྱུང་ངོ་མཚར་ཅན། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་དང་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་གྱུར། ཀུན་ཁྱབ་ཆོས་ཉིད་བདེ་ཆེན་ཆོས་ཀྱི་སྐུ། བྱང་ཆུབ་སྒྲུབ་ལ་བར་ཆད་ངེས་པར་སོལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཕ་ལ་ཧཱུྃ། ཨེ་མ་ཧོ། རིན་པོ་ཆེ་དངོས་གྲུབ་ཀུན་དང་བདེ་བ་སྦྱིན་པའི་ཞབས། བར་ཆད་ཀུན་སེལ་དངོས་གྲུབ་དྲག་པོ་སྩོལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་སྦྱིན་པའི་ཞབས། བར་ཆད་ཀུན་སེལ་དངོས་གྲུབ་དྲག་པོ་སྩོལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་སྦྱིན་པའི་ཞབས། བར་ཆད་ཀུན་སེལ་དངོས་གྲུབ་དྲག་པོ་སྩོལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དུས་གསུམ་སངས་རྒྱས་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་བསམ་དོན་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ། སྐྱབས་གནས་ཀུན་འདུས་ཨོ་རྒྱན་རིན་པོ་ཆེ། འཛིན་མེད་བརྟུལ་ཞུགས་དྲག་པོས་གསོལ་བ་འདེབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་དོན་ཆོས་བཞིན་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་